ཡོངས་གྲགས་སུ་ཀྲུ་ཀྲུ་དམག་མི་ཞེས། དམག་སྡེ་ཨང་22པའི་རྒྱ་གར་གྱི་མཐའ་སྲུང་དང་སློབ་དམག་སྒར་གྱི་བོད་དམག་ཚོས་རྒྱ་གར་རྒྱལ་ཁབ་ཀྱི་བདེ་འཇགས་ཆེད་མཐའ་སྲུང་ཐད་ལ་ཡ་ཞབས་འདེགས་རླབས་ཆེན་བསྒྲུབས་ཡོད་རེད། ཐེངས་འདིའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་འདིའི་ཐོག་ལ་ཡ། རྒྱ་གར་དམག་མིའི་དཔའ་རྟགས་རིམ་པ་གསུམ་པ་ཤོར་ཡ་ཅཀ་ར་བཞེས་མྱོང་མཁན་ཟླ་བ་ཤོར་ཡ་ཅཀ་ར་ལགས་དང་ལྷན་དུ། དམག་སྡེ་ཨང་22པ་རེད། ད་ག་ནང་བཞིན་དམག་སྡེ་ཨང་22པའི་ངོས་ནས་རྒྱ་གར་གཞུང་ལ་ཞབས་འདེགས་སོགས་ཀྱི་སྐོར་ལ་གླེང་མོལ་ཞུ་གི་ཡིན། ཟླ་བ་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཟླ་བ་ལགས་ཐོག་མ་དེ་ལ་ཡ་ཟླ་བ་ལགས་ངོས་ནས་དམག་སྡེ་ཨང་22པའི་བྱུང་རིམ་རེད། འདི་བཙུགས་དགོས་དགོས་དམིགས་རེད། འདིའི་སྐོར་ལ་ཅིག་ངོ་སྤྲོད་ཞིག་གནང་རོགས་གནང་དང་། དམག་སྡེ་ཨང་22པ་དེ་ཐོག་མར་དབུ་འཛུགས་གནང་བའི་རྒྱུ་མཚན་རེད་དེ་རེད། ད་ག་སོགས་རེད། 62ལོར་ཡ་བོད་ཀྱི་ས་མཚམས་ལ་ཡ་རྒྱ་གར་དང་རྒྱ་མི་གཉིས་ཀྱི་ཨ་ནི་དམག་འཁྲུག་བྱུང་བ་རེད། དམག་འཁྲུག་62ལོར་ཨ་ནི་ཡི་གེ་ལ་དྭགས་ནས་མི་གི་ཨ་སམ་བར་དུ་ལ་ཡ་མངའ་སྡེ་ལྔ་ང་ཚོ་རྒྱ་གར་དང་བོད་ས་མཚམས་ཕྱེ་ཡོད་རེད། དེ་ལ་ཡང་དམག་འཁྲུག་བྱུང་རྗེས་རྒྱ་གར་སྐབས་དེ་དུས་སྒང་ལ་ཡང་ཕམ་ཉེས་ཆེན་པོ་བྱུང་བ་ཡོངས་གྲགས་རེད། ཨ་ནི་བྱས་ཙང་དེ་གི་རྒྱུ་རྐྱེན་ལ་བརྟེན་ནས་ཨ་ནི་བོད་མི་ཚོ་སྐྱབས་བཅོལ་བ་ཚོ་ཡང་ཅིག་མ་འོངས་པ་ལ་ཡང་ཅིག་ཡང་བསྐྱར་རྒྱ་གར་དང་རྒྱ་མི་གཉིས་ཀྱི་ས་མཚམས་ཐོག་ལ་དམག་འཁྲུག་བྱུང་བ་ཡིན་ན་ཨ་ནི་དེ་ལ་ཡང་བོད་མི་ཚོ་ལ་ཡང་ག་སོགས་རེད། ད་དམག་གི་སྦྱོང་བརྡར་ཞིག་སྤྲད། ཨ་ནི་སྐབས་དེ་དུས་སྒང་ལ་ཡང་ག་རེ་ཟེར་དགོས་རེད། སྟོབས་ཆེན་རྒྱལ་ཁབ་ཨ་རི་གི་ག་སོགས་རེད། གོ་ལག་མཚོན་ཆ་རེད། ད་ལྟ་ནས་གནམ་མཆོང་རེད། ཚན་འདི་རིང་ད་གིན་སློབ་སྦྱོང་དང་ད་གིན་དེ་རོགས་རམ་བྱས། གཞན་གྱི་ཨ་ནི་མཐུན་འགྱུར་དམག་མཐུན་འགྱུར་རོགས་རམ་དུ་ཆ་ཚང་རྒྱ་གར་ནས་གནང་བྱས། མ་འོངས་པ་ལ་རྒྱ་གར་དང་ཡང་རྒྱ་མི་གཉིས་ས་མཚམས་ལ་ཡང་འཁོན་འཛིན་འཁྲུག་པ་བྱུང་བ་ཡིན་ན་ཨ་ནི་བོད་པ་ཚང་གི་དེ་བོད་ཀྱི་བོད་ནང་ལ་ཕར་གནམ་ཐོག་ནས་གཡུག་གནམ་ས་གང་རུང་ནས་ཕྱིན་བྱས་ཕ་གིར་ག་སོགས་པར་ད་དམག་བརྒྱབ་པ་ཡིན་ན་ཨ་རྒྱ་གར་ལ་ཡང་ཐུབ་པའི་ཡོང་བཟོ་ཡ་ཆེད་དང་དེ་ལས་ཀྱི་ཐུགས་རེ་བྱས་བྱས་ཨ་ནི་དམག་སྒར་དེ་དབུ་འཛུགས་གནང་བ་རེད། བྱས་ཙང་ང་སྐྱབས་བཅོལ་ལ་སླེབས་ནས་ཨ་ནི་ཌལ་ཧོ་སི་བཟོ་གྲྭའི་འགོ་བྱེད་ཡིན། རུམ་འཐག་དོ་དམ་དང་ཚོང་ལས་རྟིང་ཤོག་ལས་ཀ་བྱས་བྱས་བསྡད་བསྡད་མི་ཡིན། སྐབས་དེ་དུས་སྒང་62གོང་དུ་ཞུས་པ་ནང་བཞིན་62ཀྱི་དམག་འཁྲུག་རྗེས་ལ་ཡང་ཨ་ནི་ག་སོགས་རེད། ད་ཕ་གིའི་དམག་མི་འགྲོ་མཁན་མཐོ་རུ་ཞེ་དྲག་ཕེབས་སོང་ང་། ཁོ་རང་ཚོ་ག་རེ་གསུངས་འདུག་ཟེར་ན་ཨ་ནི་ག་རེ་སོགས་རེད། ད་རྒྱ་མི་དེ་གུང་ཁྲན་དང་ཁ་གཏད་བྱ་ཡའི་ཆེད་དུ་ད་ང་ཚོ་ཨ་ནི་སྟོབས་ཆེན་རྒྱལ་ཁབ་ཨ་རིས་མཚོན་ཆ་དང་སོགས་རོགས་རམ་བྱས། ཨ་ནི་རྒྱ་གར་གཞུང་གིས་ཨ་ནི་ག་སོགས་མཐུན་འགྱུར་རོགས་རམ་བྱས་ནས་ཨ་ནི་ང་ཚོ་རྒྱ་མིས་ང་ཚོ་ལ་ཡང་ད་བཙན་དབང་དེ་སྔོན་ང་རང་ཚོ་བོད་ལ་ཡང་ཅིག་ག་སོགས་རེད། དེ་ལྟར་མ་ཚོ་ད་རེས་གང་ཨ་ནི་དང་བླངས་རེད། དེ་ཚོ་གང་ག་ལ་ཡང་སེམས་ཤུགས་དང་ཅིག་ཡོད་ནས་ཨ་ནི་དམག་སྦྱོང་གི་དམག་གི་སྦྱོང་བརྡར་མེད་པ་དེ་གཅིག་ད་ག་ནང་བཞིན་གྱི་ཨ་ནི་ཅིག་གི་གོ་དེང་དུས་སུ་ཐོན་པའི་མཚོན་ཆ་མེད་པ་དེ་གཉིས། དེ་འདྲས་ཀྱི་རྐྱེན་པས་ང་ཚོ་བོད་ད་ས་ཡོངས་རྫོགས་རྒྱ་མིས་བཙན་དབང་བྱས་འཕྲོག་ཨ་ནི་གོང་ས་མཆོག་གིས་དབུས་པའི་ང་ཚོ་བོད་མི་མང་པོ་ཞིག་སྐྱབས་བཅོལ་འགྲོ་དགོས་དེ་འདྲས་ཆགས། ད་དེའི་ལན་པོ་ཞིག་སྤྲད་ཞིག་ཐུབ། ད་ཅིག་གྲྭ་ཤག་ང་ཚོ་ད་ནི་གོ་ལག་ཆ་དང་ཅིག་དམག་གི་སྦྱོང་བརྡར་བྱུང་བ་ཡིན་ན་ཨ་ནི་མཐའ་མའི་རྒྱལ་ཁབ་ཐོག་ནས་མ་ཐོག་ནས་ཨ་ནི་རྒྱ་མི་གུང་ཁྲན་ཁོང་ལ་ཡང་གྲྭ་ཤག་ཞིག་གནས་ཐུབ་ཨ་ཐུབ་བསམ་ས་བྱས། དེ་ཡི་དམིགས་ཡུལ་འདི་ཁུར་བྱས་ང་རང་ཡིན་དུ་ཆུད་པ་ཡིན། སྐབས་དེ་དུས་སྒང་དམག་མི་འགྲོ་མཁན་95%གི་དམིགས་ཡུལ་ད་ག་རང་རེད། བོད་ལ་ཕྱིན་བྱས་རྒྱ་མི་ལ་ཡང་ཁ་གཏད་བྱས་བྱས་དེ་སྔོན་ང་ཚོ་རྒྱ་མིས་ཐུབ་ཚོད་བཏང་མཁན་དེ་ལ་ཡང་ཅིག་གྲྭ་ཤག་གནས་ཐུབ་ཨ་ཐུབ་བསམ་ས་ཅིག་གི་དེ་འདྲས་ཅིག་གི་དམིགས་ཡུལ་འདི་ཁུར་བྱས་ཕྱིན་པ་རེད། ཨ་ནི་བྱུང་ན་ད་ཅིག་བོད་རང་དབང་བསྐྱར་གསོ་ཐུབ་པ་དང་དེ་མིན་མ་ཐུབ་ནས་ཅིག་དེ་སྔོན་ང་ཚོ་ཚོ་མཉམ་ཞུགས་བྱས་པའི་ད་ལན་ཅིག་སློག་ཨེ་ཐུབ་བསམ་བྱས་དེ་འདྲས་ཀྱི་ང་ཚོ་དམག་མི་ལ་ཕྱིན་པ་རེད། དམག་མི་ཚད་ལྡན་ཞིག་དགོས་པ་ལ་ད་ཞེ་པོ་ཅིག་དམག་མི་ཚད་ལྡན་ལ་ཡང་ཅིག་སློབ་སྦྱོང་གི་ཅིག་ག་ཚོད་རེད། བྱུང་ན་ད་ཡག་པོ་རེད་དེ་ཡིན་ནའི་ཞེ་པོ་ཅིག་དགོས་མ་རེད། ད་དམག་མི་ཚད་ལྡན་དེ་ལ་ཡང་གཅིག་ཏུ་སོ་སོའི་གཟུགས་པོ་དེ་ཡག་པོ་ཞིག་དགོས་རེད་བ། ལས་མེད་དང་ཐང་པོ་ཞིག་དགོས་རེད། གོ་བ་འགྲོ་ཚོད་ནས་འགྲོ་ཚུགས་ངེས་ཅིག་དང་ཨ་ནི་ཅིག་དགོས་རེད། ཨ་ནི་བསམ་བློའི་ཐོག་ནས་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཞེན་ཁོག་ཡོང་ངེས་ཅིག་དགོས་རེད་བསམ་གྱི་འདུག་བསམ་བློའི་ཐོག་ནས་ཨ་ནི་ལྷག་པར་དུ་ཡང་ད་ང་རང་ཚོ་བོད་མི་ཡིན་པའི་ཆ་བཞག་ན་དུས་ཚོད་ག་དུས་རག་མ་རག་ཧ་གོ་མ་རེད། ཡིན་ནའི་ རྒྱ་མི་གུང་ཁྲན་ཏང་ལ་ཁ་གཏད་བཅག་ཡག་གོ་སྐབས་རག་སོང་ན་ཏན་ཏན་བཅག་གི་ཡིན་བསམ་བསམ་དམིགས་ཡུལ་དང་བསམ་བློ་དེ་འདྲ་ཞིག་དགོས་ཀྱི་རེད་བསམ་དྲན་གྱི་འདུག་ཟླ་བ་ལགས་ཆ་མཚོན་པ་རེད་ན་ད་ལྟ་བོད་ནང་ལ་ཡ་བསྟན་སྲུང་དང་བླངས་དམག་ནང་ལ་ཡ་འཛུལ་ཞུགས་གནང་མཁན་ཐོག་མའི་གྲས་རེད་འདུག་བསྟན་སྲུང་དང་བླངས་དམག་འདི་བོད་ནང་ལ་ཐོག་མར་གསར་འཛུགས་གནང་དགོས་པའི་དགོས་དམིགས་ག་རེ་ཡིན་ན། ད་ག་ནང་བཞིན་འདི་གི་ཅིག་རྒྱ་ནག་ལ་འཐབ་རྒོལ་གྱི་སྐོར་ཅིག་ངོ་སྤྲོད་གནང་རོགས་གནང་དང་། བོད་ནང་ལ་ང་ཚོ་ད་ཅིག་བོད་ལ་སྐབས་དུས་གང་ལ་ཡ་ཅིག་གི་དུས་ཡུན་ཐུང་ཐུང་ཅིག་མ་གཏོགས་ང་ལ་བསྟན་སྲུང་དང་བླངས་དམག་ནང་ལ་འཛུལ་ཡ་མ་བྱུང་། ཨ་ནི་ལྷ་ས་ད་ཅིག་གི་ཤོར་བའི་སྐབས་དུས་ངའི་ཨ་ཁུ་ལགས་ཁོ་རང་གི་བསྟན་སྲུང་དང་བླངས་དམག་ནང་ཡོད་རེད། ཨ་ནི་ད་དེ་ལོ་རྒྱུས་བརྒྱུད་རིམ་མང་པོ་རིང་པོ་ཅིག་རེད། ཇི་ལྟར་ཚུར་ཡོང་དུས་སྒང་ལ་ཨ་ནི་ད་ག་སོ་ཨ་ནི་དུས་ཡུན་ཐུང་ཐུང་ཅིག་ནང་ལ་ཡ་ང་མ་གཏོགས་བསྡད་ཡ་གོ་སྐབས་མ་བྱུང་། སྤྱིར་ན་ང་ལོ་དེ་དུས་ང་ལོ་17་18་རེད། ཨ་ནི་ཕལ་ཆེར་ག་སོ་རེད་ད། དམག་ཐམས་ཅད་ལ་དེ་ནས་ངས་ཞིབ་པོ་ཞིབ་པོ་ཅིག་ང་ཅིག་གི་རྗེས་ང་དེ་ཞུ་ཡ་མེད། ད་ལྟ་སྐུ་ངོ་ལགས་ཆ་མཚོན་པ་རེད་ན་ད་ལྟ་རྒྱ་གར་གྱི་དམག་མིའི་དཔའ་རྟགས་རིམ་པ་གསུམ་པ་ཤོར་ཡ་ཅཀྲ་བཞེས་མྱོང་འདུག་ད་ག་ནང་བཞིན་སྐུ་ངོ་ལགས་ལ་ཅིག་དཔའ་རྟགས་ཀྱི་གཟེངས་རྟགས་མང་པོ་ཅིག་བཞེས་མྱོང་འདུག་དེ་མ་ཡིན་པ་གཞན་པ་ཅིག་ད་ལྟ་རྩ་བའི་ཐོག་མ་དེ་ལ་ཡ་ཤོར་ཡ་ཅཀྲ་ཁོ་རང་གི་གཟེངས་རྟགས་དེ་ཅིག་ངོ་སྤྲོད་གནང་རོགས་གནང་དང་། ད་ག་ནང་བཞིན་གཟེངས་རྟགས་གཞན་པ་དེ་ཚོའི་སྐོར་ལ་ཅིག་ངོ་སྤྲོད་གནང་རོགས་གནང་དང་། ལགས་རེད། ད་ཅིག་ང་གཟེངས་རྟགས་དེ་ཁ་དཔའ་བོའི་གཟེངས་རྟགས་གསུམ་དུ་ཕྱེ་རག་པ་རེད། 1971་ལོ་ད་བང་ལ་དམག་འཁྲུག་སྐབས་ལ་ང་བརྒྱ་དཔོན་གྱི་ལས་འགན་བྱས་བྱས་ཨ་ནི་བརྒྱ་ཤོག་ཅིག་གི་འགོ་ཁྲིད་བྱས་ཕ་གིར་བང་ལ་དེ་ཤི་དམག་འགྲོ་དུས་སྒང་ལ་ཡ་Distinguished Service ཟེར་ཨ་ནི་ཨེ་ཝར་ཌི་རག་པ་རེད། ཅི་ལ་ང་ཚོས་ང་རང་གཅིག་པོ་གི་འཇོན་པོ་བྱས་མ་རེད། བརྒྱ་ཤོག་གིས་ཨ་ནི་ལས་ཀ་ཡག་པོ་ཞིག་བྱས། དེ་ཡིན་ནའི་བརྒྱ་ཤོག་གི་འགན་དེ་ངས་ཁུར་བྱས་ཨ་ནི་དམག་གི་ཇུས་འདོན་རབ་དེ་ངས་བྱས། ཨ་ནི་བརྒྱ་ཤོག་གི་ངོས་ནས་དཔེ་མི་སྲིད་པའི་ལས་ཀ་ཡག་པོ་སེམས་ཤུགས་བྱས་བྱས། དེའི་རྐྱེན་པས་ང་ལ་ཡ་དེ་འགོ་ཁྲིད་མཁན་དེ་དང་འགན་འཁུར་མཁན་དེ་ང་ལ་Distinguished Service Award ཟེར་དེ་རག་པ་རེད། གཉིས་པ་དེ་ང་ད་ལྟའི་ཤོར་ཡ་ཅཀྲ་དེ་རག་ཡ་དེ་ཨ་ནི་1984་ལོ་དེ་ལ་ཡ་ཡི་གེ་Siachen Glacier འཁྱགས་རོམ་ནང་ལ་ཡ་ད་འཛམ་བུ་གླིང་གི་དམག་ས་ས་མཐོ་ཤོས་དམག་ས་དེ་ལ་ཡ་ང་ཚོ་བོད་པའི་དམག་མི་ཚོ་བཏང་བ་རེད། ཨ་ནི་དགུན་ཁ་དང་པོ་དེ་ངའི་རུ་ཤོག་གཉིས་པའི་འགོ་ཁྲིད་བྱས་ང་འགྲོ་མཁན་ང་ཡིན། སྐབས་དེ་དུས་སྒང་ལ་ཡ་རུ་ཤོག་མི་མང་ཚོས་ད་ཅིག་ཧུར་ཐག་འབད་ཐག་བྱས་བྱས་པ་ཀི་སི་ཐན་གདོང་ལེན་བྱས་ཡ་རེད། ད་ག་ནང་བཞིན་གྱི་དངོས་གནས་དྲང་གནས་ཅིག་དེ་གི་སྐབས་དེ་དུས་སྒང་ལ་ད་དགྲ་དང་མུ་སུ་གཉིས་ཡོད་རེད། གཅིག་ད་དམག་མི་མཚོན་ཆ་ཞིག་ད་གཅིག་དང་གཉིས་དུ་ནི་ག་ས་འཁྱགས་རོམ་དང་གཅིག་གི་གནམ་གཤིས་དང་གངས་དང་ད་དངོས་གནས་ཞེ་པོ་ཅིག་དཀའ་ངལ་ཆེན་པོ་ཅིག་སྒང་ལ་དེ་ལ་གདོང་ལེན་བྱས་བྱས་མི་མང་ཚོས་ཧུར་ཐག་འབད་ཐག་བྱས། ཨ་ནི་བོད་ཀྱི་ཛ་དྲག་ས་ཆ་དེ་ཁག་གཅིག་གཉིས་ཅིག་ལ་ཡང་ང་རང་དངོས་སུ་ཕྱིན་བྱས་དེ་ཨ་ནི་ངའི་ལོ་རྒྱུས་དེ་ནང་ལ་ཡང་ངས་དེ་ནང་ཆ་ཚང་ཞིག་བྲིས་ཡོད། བྱས་ཙང་དེ་ནི་ང་ཤོར་ཡ་ཅཀྲ་ཟེར་མཁན་དེ་རག་པ་རེད། ཨ་ནི་བསྐྱར་དུ་ཡང་87་88་ང་རུ་ཤོག་གསུམ་པ་ཁྲིད་བྱས་ཡང་འཁྱགས་རོམ་ས་ཆ་གཞན་དག་ཅིག་ཕྱིན་པ་ཡིན། དེ་དུས་སྒང་ལ་ང་ལ་Northern Command Commendation Card ཟེར་རྒྱ་གར་བྱང་ཕྱོགས་ཀྱི་དམག་སྡེ་ཡོངས་ཀྱི་ཨ་ནི་གསོལ་རས་ཅིག་ཡོད་རེད། དེ་ལ་ང་གང་ཅི་ད་སོ་སོས་ཅིག་གི་འགོ་ཁྲིད་མི་མང་གི་སེམས་ཤུགས་དང་ཧུར་ཐག་པ་ཞིག་བྱས་པའི་རྐྱེན་གྱིས་ང་ལ་དེ་འདྲའི་དམག་དཔའ་རྟགས་གསུམ་གསོལ་རས་ཅིག་རག་ཡིན། ད་ལྟ་ཟླ་བ་ལགས་ནས་ཉེ་ཆར་ད་ལྟ་བཞུགས་སྒར་ལ་ཕེབས་བྱས་ཟླ་བ་ལགས་ཀྱིས་བརྩམས་གནང་པའི་ཕྱག་དེབ་རང་གི་མི་ཚེའི་ལོ་རྒྱུས་མཐོང་ཐོས་མྱོང་གསུམ་ཞེས་པ་ཞིག་ད་ལྟ་དབུ་འབྱེད་གནང་ཡོད་རེད། དཔེ་དེབ་དེའི་ནང་དོན་ག་རེ་ཡིན་ན། ད་ག་ནང་བཞིན་དཔེ་དེབ་དེ་ཐོག་མར་བརྩམས་དགོས་པའི་དམིགས་ཡུལ་ག་རེ་ཡིན་ན། ད་ག་ནང་བཞིན་རྩོམ་པ་པོ་ཞིག་ངོས་ནས་ཀློག་པ་པོ་ལ་ཅིག་དཔེ་དེབ་དེ་ཀློག་པའི་བརྒྱུད་བྱས་ད་རེ་བ་ག་རེ་བཅང་གི་ཡོད་ན། དེབ་དེ་རྩོམ་དགོས་རྒྱུ་མཚན་དེ་ག་རེ་རེད་ཟེར་ན། ང་ཚོའི་རྒན་རབས་ཚོས་ལྷག་པར་དུ་ཡང་དམག་མིའི་ནང་ལ་ཞུགས་མཁན། 62་ནང་དམག་མིའི་ནང་ཞུགས་མཁན་ད་ཅིག་སྐབས་དེ་དུས་སྒང་ལ་གྲྭ་སའི་གྲྭ་པ་ཚོ་རེད། ད་ག་ནང་བཞིན་བོད་དམག་རྙིང་པ་རེད། ད་ག་ནང་བཞིན་ཆུ་བཞི་སྒང་དྲུག་57་59་ལོ་དམག་མི་རེད། ད་ག་དེ་རྒན་རབས་ཚོ་ག་དཀའ་ལས་ཞེ་པོ་ཅིག་བརྒྱབ་སྟེ་སེམས་ཤུགས་བྱས་ཏེ་དེ་གའི་གོང་དུ་ཞུས་ནང་བཞིན་རྒྱ་མི་ལ་ཡང་གདོང་ལེན་བྱེད་ཡག་གི་གོ་སྐབས་ཅིག་རག་ན་ཙང་ཨ་ནི་ཅིག་ག་སུ་རེད་ད་དཀའ་ལས་བརྒྱབ་པ་རེད། སྲོག་གི་འགྲོ་སོང་བཏང་ཡོད་རེད། ད་ལྟ་གོང་དུ་ཞུས་པ་ནང་བཞིན་བང་ལ་དེ་ཤི་རེད། ད་ག་ནང་བཞིན་ག་ལེ་ཤ་རེད་འདུག་བ། ད་ག་དེ་གི་ད་བྱུང་རིམ་ད་ག་དེ་གང་ག་ལོ་ད་ཅིག་ཡིག་ཐོག་ལ་མ་བཀོད་པ་ཡིན་ན་ག་ལེ་ག་ལེ་ཏན་ཏན་ནག་བསུབ་འགྲོ་ཡ་ཉེན་ཁ་འདུག་བ། དེ་སྔོན་ད་ག་ཅིག་ཁོ་རང་ཚོ་གི་རེ་གཉིས་ཅིག་གི་ཐིམ་ཕུག་བྲིས་གནང་འདུག་དེ་ཡིན་ནའི་གསལ་པོ་ཅིག་དང་དེ་ཞིབ་ཚགས་པོ་ཅིག་བྱུང་མི་འདུག་ བྱེད་དུས་གང་ལ་དེ་ཨེ་ནི་ངས་དེ་ག་སོང་རེད། ཁོ་རང་ཚོ་གི་བྱས་རྗེས་དང་གི་དེ་ཨེ་ནི་གཅིག་ནག་བསུབ་ཏུ་མ་འགྲོ་བའི་ཆེད་དུ་ངས་འབད་བརྩོན་ཞུས་བྱས་བྱས་པ་གཅིག་ཡིན། གཉིས་དུ་ད་ད་འདི་དངོས་གནས་ག་སོང་རེད། ད་རྩ་བའི་སྐྱབས་མགོན་རིན་པོ་ཆེ་གིས་ག་རེ་བཀའ་སློབ་ག་རེ་གནང་དགོས་རེད་གསུངས་པ་མི་ཚོ་རྒྱལ་རབས་དེ་སོ་སོ་སོའི་ལོ་རྒྱུས་དེ་བྲིས་བྱས་ཨ་ནི་མ་འོངས་པ་གཞོན་སྐྱེས་ཚོ་ལ་ཡང་ཅིག་གི་སོ་སོའི་ག་སོང་རེད། ད་དངོས་བྱུང་གི་གནས་ཚུལ་ག་རེ་གནས་ཡོད་ག་དངོས་སུ་ག་རེ་མཐོང་ཐོས་མྱོང་ཚོར་ག་རེ་བྱུང་བ་དེ་དེབ་ནང་ཡིག་ཐོག་བཀོད་བྱས་བཞག་པ་ཡིན་ན་མ་འོངས་པ་གཞོན་སྐྱེས་ཚོ་ལ་ཡང་ཕན་ཐོགས་ཡོང་ཡ་དང་བསམ་བློ་གཏོང་ཡ་དང་སེམས་ཤུགས་ཆེ་བ་ཡོང་ཟེར་བཀའ་སློབ་ཡང་ཡང་བཀའ་གནང་ཚེ་དེ་ཚོ་སེམས་ལ་བཅངས་བྱས་ཨ་ནི་ངས་གང་ཐུབ་ཐུབ་ཅིག་བྱེད་ཀྱི་ཡོད། ངའི་དམིགས་ཡུལ་རབ་ད་ལྟ་དེ་ད་གཙོ་བོ་ང་རང་ཚོ་ང་དེ་ནས་བོད་ནས་ཡོང་བའི་ལོ་རྒྱུས་དེ་གསལ་པོ་ཞིག་བྲིས་བཞག་ཡོད། བོད་ནས་ཚུར་ཡོང་དུས་སྒང་ལ་ཡང་ཅིག་ང་རང་ཚོ་ལ་ཡང་ང་སྐྱབས་བཅོལ་སྐྱབས་མགོན་རིན་པོ་ཆེ་ཆིབས་ཞབས་ཀྱི་རྗེས་ལ་ང་སྐྱབས་བཅོལ་དང་པོ་གྲས་དེ་ཡིན། དེ་དུས་སྒང་ལ་རྒྱ་གར་གཞུང་གིས་ཅིག་སྒོ་ཕྱེ་བྱས་བཞག་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་དང་ཨ་ནི་སྲིད་བློན་ནེ་རུ་བཀའ་མོལ་བྱུང་རྗེས་ང་ཚོ་ས་མཚམས་ལོ་ཉི་མ་8-9་ཞིག་བཀག་སོང་། རྒྱ་གར་གྱི་ས་མཚམས་དཀའ་ངལ་དམག་མི་དེ་ཚོ་ག་རེ་ཟེར་གྱི་ལ་ཟེར་ན་ད་ཚོ་ཁྱོད་ཚོ་འགྲོ་ཆོག་གི་མ་རེད། ཉི་མ་8-9་ཞིག་རྗེས་ལ་གཞི་ནས་ནི་པཎྜི་ཏ་ནེ་རུ་དང་རྒྱལ་བ་ཏཱ་ལའི་བླ་མ་གཉིས་བཀའ་མོལ་གནང་རྗེས་ད་ཁྱེད་རང་ཚོ་འགྲོ་ཆོག་གི་རེད་ཅེས་གསུངས། ཨ་ནི་ང་ཚོ་དེ་ནས་སྐྱབས་བཅོལ་དང་པོ་དེ་བསྡད་དེ་ཡིན། བྱས་ཙང་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་མེད་པ་ཡིན་ན་ང་ཚོ་སྐྱབས་བཅོལ་ལ་གནས་ཀྱི་མ་རེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དེ་སེམས་ལ་བཅངས་བྱས་ཨ་ནི་དེ་གཞོན་སྐྱེས་ཚོ་ལ་ང་ཚོ་ད་ལྟའི་གནས་སྟངས་ཡག་པོ་དེ་ག་རེ་ཟེར་དགོས་རེད། ད་ཅིག་དངོས་གནས་སྔོན་མ་ང་ཚོ་58 59ལོ་དང་60ནང་ཙམ་པ་ལ་ད་ལྟའི་སྐྱབས་བཅོལ་བ་ཚོའི་གནས་སྟངས་འདི་འདྲས་ཅིག་ཡོང་གི་རེད་བསམ་ངས་ལས་གཉིད་ལམ་ལས་ཡོད་མ་རེད། བྱས་ཙང་འདི་ཚོ་ང་ཚོ་ངའི་དེབ་དེའི་ནང་ལ་གསལ་པོ་བྲིས་ཡོད། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ག་འདྲས་ཡིན་ན་ང་རང་ཚོ་ད་ཅིག་གི་གང་གིས་མཁྱེན་གསལ་རེད། ཅིག་ད་ཅིག་གི་སྐྱབས་བཅོལ་གཞན་དང་མ་འདྲ། འཛམ་བུ་གླིང་ལ་ཡང་སྐྱབས་བཅོལ་མང་པོ་ཡོད་དེ་གཞན་དང་མ་འདྲ་བའི་སོ་སོའི་སློབ་གྲྭ་རེད། ཆོས་ཕྱོགས་དགོན་སྡེ་ཁག་རེད། ད་གང་ཅིའི་ཐོག་ནས་ཡིན་ནའི་ཨ་ནི་ད་ཕུན་སུམ་ཚོགས་པ་འདི་འདྲས་ཅིག་རྙེད་ན་ང་ཚོ་ཉེ་བའི་གཉིད་ལམ་ལ་བྱུང་ཡོད་མ་རེད། དེ་ངས་དེ་བྱུང་ཡས་དེ་ཁོང་གི་ཐུགས་རྗེ་བཀའ་དྲིན་ཡིན་བསམ་བྱས་ཁོང་གིས་ཨ་ནི་བཀའ་སློབ་གང་གནང་པ་དེ་ང་ཚོ་རྗེས་སུ་དྲན་པར་བྱེད་དགོས་རེད་བསམ་དེ་ནང་དེབ་དེ་ནང་ལ་གསལ་པོ་ཞིག་བྲིས་ཡོད། ད་ལྟ་གོང་དུ་ཞུས་པ་ནང་བཞིན་ཟླ་བ་ལགས་ཀྱི་ཕྱག་དེབ་ད་ལྟ་རང་གི་མི་ཚེའི་ལོ་རྒྱུས་མཐོང་ཐོས་མྱོང་གསུམ་ཞེས་པ་འདིའི་ནང་ལ་ཡང་ཟླ་བ་ལགས་ངོས་ནས་ད་ལྟ་འཛམ་གླིང་ནང་ལ་ས་མཐོ་ཤོས་ད་ལྟ་འཁྱགས་རོམ་གྱི་དམག་འཁྲུག་རེད། ད་ག་ནང་བཞིན་བང་ལ་དེཤ་དམག་འཁྲུག་འདི་ཚོའི་ནང་ཅིག་མཉམ་ཞུགས་གནང་ཡོད་པའི་སྐོར་ཅིག་འཁོད་འདུག་ད་ཟླ་བ་ལགས་ངོས་ནས་དམག་འདི་ཚོ་ནང་ལ་དངོས་སུ་ཞུགས་དུས་ཅིག་ཚོར་བ་ག་འདྲས་བྱུང་ཡོད་ན། ད་ག་ནང་བཞིན་ཕྱིར་དྲན་བྱེད་དགོས་པའི་ཅིག་ཉམས་མྱོང་འདྲ་ཅིག་ཡོད་ན། དམག་གི་ད་ང་དངོས་གནས་དྲང་གནས་དམག་ད་འདི་གོང་དུ་ཞུས་རེད། བང་ལ་དེ་ཤི་རེད། དམག་གལ་ཆེ་ཞིག་ད་ང་ལ་དངོས་སུ་ང་ལ་འགྲོ་ཡ་གོ་སྐབས་བྱུང་། དངོས་སུ་དེ་དམག་འཁྲུག་སྒང་ལ་འགོ་ཁྲིད་ཡ་གོ་སྐབས་བྱུང་། ཨ་ནི་ང་ཚོས་ད་ཅིག་ངའི་དེ་དུས་སྒང་ལ་བསམ་བློའི་ནང་ལ་ད་ང་ཚོ་རྒྱ་མི་དང་ང་ཚོ་གདོང་ཐུག་བྱུང་མ་སོང་མ་གཏོགས་གལ་སྲིད་བྱུང་པ་ཡིན་ན་ང་ཚོའི་མི་རབས་དང་གི་དེ་གའི་དངོས་གནས་དྲང་གནས་ཞུམ་པ་མེད་པའི་དངོས་གནས་ཐ་ན་གོང་དུ་ཞུས་པའི་རྒྱལ་ཁབ་ལོན་ནས་མ་ལོན་པ་ཡིན་ནའི་དངོས་གནས་རྒྱ་མི་ཁོ་ལ་ཡང་དངོས་གནས་དྲང་གནས་སྐྱག་པ་ཤུར་ཤུར་བཟོ་ཐུབ་རེད་བསམ་བསམ་ང་ཚོའི་ནུས་པ་འདུག་བསམ་བསམ་ང་ཚོ་དེ་ལས་མེད་ལ་ཡང་ཅིག་སེམས་པའི་ནང་ལ་ཡང་ང་ཚོ་སེམས་ཤུགས་དང་ཅིག་སྙིང་སྟོབས་ཅིག་འདུག་བསམ་པའི་ང་ཡིད་ཆེས་དུ་མ་སོང་གསལ་པོ་རྙེད་སོང་། དམག་ནང་དཔེར་ན་བྱས་ན་བང་ལ་དེཤ་ནང་འགྲོ་དུས་སྒང་ལ་ཡང་དཔེར་ན་ང་ཚོ་བོད་པའི་ཚོ་གི་ལྷག་བསམ་དང་སེམས་ཤུགས་དེ་ཧང་སང་དགོས་དེ་རེད། དཔེར་ན་ངས་དམིགས་སུ་ད་གྲུབ་འདི་མ་སོང་གཉིས་ཞུས་པ་ཡིན་ན། དཔེར་ན་སྔོན་མ་ང་ཚོ་བང་ལ་ལ་དམག་འགྲོ་དུས་སྒང་ལ་བརྒྱ་ཤོག་15་ང་དང་མཉམ་པོ་བརྒྱ་ཤོག་ང་ཚོ་བརྒྱ་ཆ་15་16་ད་དེ་དུས་ག་སོང་རེད། སྐྱོན་ཆ་ཙམ་མ་སོང་ཆེ་ཤོས་ཤིག་ང་ཚོ་བརྒྱ་ཤོག་གཉིས་དེ་ལ་བྱུང་བ་ཉི་ཤུ་གསུམ་ཡོད་རེད། བཞི་གསུམ་བཅས་བྱུང་བ་རེད། དེ་དུས་སྒང་ལ་ཡང་ཨ་ནི་ཕལ་ཆེར་ད་སྤྱི་ཟླ་12པའི་ཏ་རིག་4་ཡིན་ག་དེ་ཡིན་པ་ཡོད་དེ་རེད། ཨ་ནི་དེ་དུས་སྒང་དམག་འཁྲུག་ཆེ་ཤོས་དེ་དུས་སྒང་མི་རྨས་མ་དེ་ཚོ་གི་བྱེད་སྟངས་ཤིག་ཡོད་རེད་པ། རྨས་མ་གཅིག་ངས་རྨས་ཚར་བས་ང་དེ་ཐིག་དེ་སླེབས་སོང་། དེ་དུས་སྒང་ལ་ཡང་རྨས་མ་དེ་ཁོ་རང་གྲོད་ཁོག་མེ་མདའ་གྲོད་ཁོག་ལ་ཐེབས་བྱས་རྒྱུ་མ་མར་ཕྱི་ལ་དོན་འདུག་ཡིན་ནའི་མི་གཅིག་གིས་ང་ཚོའི་ཁོའི་རྒྱུ་མ་དེ་ཡར་བླུག་གི་འདུག་མི་གཅིག་གིས་ང་ཚོ་དེ་དུས་སྒང་སྨན་ཁུག་ཅིག་ཡོད་རེད། དེའི་ནང་ལ་ཡང་མོ་རའི་ཁབ་ཡོད་རེད། ཁབ་དེ་དཔྲལ་ཀོག་སྒང་ལ་ཡང་ཁབ་དེ་བརྒྱབ་སྟེ་དཔྲལ་ཀོག་སྒང་ལ་ཡི་གེ་ཆགས་དགོས་རེད། དུས་ཚོད་དེ་མ་ཆགས་པའི་ཁབ་དེ་ཐེངས་གཉིས་པ་ཆུ་ཚོད་24ནང་ཐེངས་གཉིས་བརྒྱབ་པ་ནི་ནད་པ་ཤི་ཡ་ཉེན་ཁ་ཡོད་རེད། ཡིན་ཏེ་འདི་གའི་ཚིག་གི་ཛ་དྲག་ཡོད་ཙང་ནད་པ་དེ་གས་ ཨ་ར་ཨུ་རུ་རྩ་བ་ཉིད་ནས་ཟེར་གྱི་མི་འདུག་ག་རེ་ཟེར་དགོས་རེད། ཨམ་ཅོག་ཀུན་གྱི་དེ་འདྲའི་གི་སེམས་ཤུགས་དང་ང་རྒྱལ་དེ་ངས་གཅིག་མཐོང་སོང་། སྒྲུང་གཅིག་དེ་ཞུ་གི་ཡིན། གཉིས་དུ་ང་ཚོ་བརྒྱ་ཤོག་རེ་རེ་ནང་ལ་རྒྱ་གར་དཔོན་པོ་རེ་རེ་ཕེབས་ཀྱི་ཡོད་རེད། དེ་དུས་ཀ་ཊི་སི་པན་ཌེ་ཟེར་མཁན་རྒྱ་གར་དཔོན་པོ་ཅིག་བརྒྱ་ཤོག་15་མཉམ་པོ་ཡོད་རེད། ཁོང་ཚང་མ་ཡར་འགྲོ་དུས་སྒང་མདུན་སྐྱོད་ཀྱི་སྐྱོད་དུས་སྒང་ལ་ཡ་ཨ་ནི་མཉམ་པོ་འགྲོ་དུས་ཁོ་རང་མཉམ་པོ་ཕེབས་དགོས་རེད་བ། ཁོ་རང་མཉམ་པོ་ལ་ཁོ་རང་གི་དེ་དུས་སྒང་ལ་ཡ་དེ་ཟེར་མཁན་ཅིག་ག་ས་དམག་མི་ནང་ལ་ད་སེ་བ་དཱར་ཟེར་གྱི་རེད། བེཌ་མེན་ཟེར་གྱི་རེད། རོགས་པ་རེ་རེ་ཞབས་ཞུ་མཁན་ཅིག་ཡོད་རེད། དེ་ང་ཚོའི་གྲྭ་སའི་གྲྭ་པ་ད་ཅིག་གཙང་པའི་ཞིག་ད་མ་བསྟན་ངས་ཁོ་རང་མིང་ལས་ང་ཚོའི་བླ་མ་བླ་མ་ཟེར་གྱི་མིང་ལྟེ་བ་དེ་ངས་དྲན་གྱི་མི་འདུག་ཁོ་གཉིས་མཉམ་པོ་ཅིག་ཁོ་རང་གཉིས་ཀྱི་དཔོན་གཡོག་འདུ་ཤེས་ཡོད་མ་རེད། ཁོ་གཉིས་སྤུན་ཀྱག་རྒན་ཤོས་འདུ་ཤེས་རེད་བྱས། ཨ་ནི་ཁོ་ཡང་མཉམ་པོ་ཡར་འགྲོ་དུས་སྒང་ལ་ཡང་ཨ་ནི་ང་ཚོ་མི་གཅིག་གིས་ལག་པམ་ཨ་མེ་རི་ཀ་ལག་པམ་དང་ཆུང་ཆུང་ཅིག་ཡོད་རེད། ཤུགས་དྲག་ཆེན་པོ་ཅིག་དེ་ཡར་གཡུག་དུས་སྒང་ལ་ཡི་གེ་ས་དོང་ནང་མ་འཛུལ་བྱས་མར་རིལ་ཡོད་པ་མཐོང་། ཨ་ནི་ཁོས་བླ་མ་གིས་ཨ་ནི་ཁོ་རང་གི་སྦྱིན་བདག་པན་ཌེ་ཚོ་འཇུས་བྱས་ཕར་རྒྱབ་ལོགས་ཕར་གཡུག་རིགས། ཨ་ནི་ཁོ་རང་འཁྲིས་ལ་ཉལ་བྱས་ལག་པམ་འབག་ཡ་ལ་ཡ་སྐར་ཆ་གྱིས་ན་འབག་ཡོད་རེད་བ། ཨ་ནི་ཁོ་རང་ཉལ་བྱས་ཁོ་རང་སྒང་ལ་ཡ་ལག་པམ་འདི་འབག་ཁོ་རང་གི་ཨ་ནི་ག་ཟེར་དགོས་རེད། དེ་ད་ཟེར་དགོས་རེད། ཕུང་པོ་ཟེར་དགོས་རེད། ད་པན་ཌེ་ཁོ་ཕར་བེད་རྒྱག་རྒྱབ་བྱས་ཁོ་སྲོག་ནས་བསྐྱབས་པ་རེད། ད་གལ་སྲིད་གཞན་གྱི་དོན་དག་ལ་ཡང་སོ་སོ་སྲོག་བློས་བཏང་ཡག་གི་དངོས་གནས་དྲང་གནས་མིག་དཔེ་ཞེ་པོ་ཞིག་བསྟན་སོང་། དེ་འདྲ་གནས་ཚུལ་ལས་མང་པོ་དེ་འདྲ་བྱུང་ཡོད་རེད། ད་ངས་ད་ལྟ་དཔེ་མཚོན་ཙམ་པོ་གཉིས་དེ་ཞུས་ཡིན། ད་ལྟ་དམག་སྡེ་ཨང་22་པ་ལབ་ནའི་རེད། ཀྲུ་ཀྲུ་དམག་མིའི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་རེད། ད་ག་ནང་བཞིན་བཙན་བྱོལ་བོད་མིའི་ད་ཆབ་སྲིད་དང་དཔལ་འབྱོར་གང་ཅིའི་ཐད་ནས་ཅིག་ཕྱག་རོགས་གནང་གི་ཡོད་རེད། དེའི་སྐོར་ལ་ཅིག་ངོ་སྤྲོད་ཞིག་གནང་རོགས་གནང་དང་། ལགས་འོང་། ད་འདི་ད་ངས་ཆབ་སྲིད་དང་དཔལ་འབྱོར་དང་གང་ཅི་དང་མང་པོ་ཅིག་ད་ང་ཚོའི་ལས་དོན་མང་པོ་ཅིག་ལ་ང་ཚོ་རྒྱ་གར་གཞུང་གི་གསང་བ་དང་འབྲེལ་བ་ཡོད་ཙང་ངས་ཞུ་ཐུབ་མི་འདུག་དཔལ་འབྱོར་ལ་ཆ་བཞག་ཞུ་ན། ད་དང་པོ་དམག་མི་ཚུད་ཚར་བ་ད་62་ཚོ། 64་ལོ་ལ་ཡ་ད་ལྟ་སྦག་ས་ཆོས་སྒར་ལ་ཡ་དེ་དུས་སྒང་འཚོ་བའི་གནས་སྟངས་ཞེ་དྲག་སྐྱོ་པོ་རེད། དེ་དུས་སྒང་ལ་ཡ་ཆོས་རིག་ལས་ཁུངས་བརྒྱུད་ནས་ང་ཚོ་དམག་སྒར་ལ་འབོད་སྐུལ་ཞིག་གནང་སོང་། ཨ་ནི་སྦག་ས་ད་ནས་དགེ་འདུན་པ་ཚོའི་འཚོ་བའི་གནས་སྟངས་སྐྱོ་པོ་རེད་ཟེར། ཨ་ནི་ག་སོག་པོ་རེད། དེ་དུས་སྒང་ཞལ་འདེབས་ཞིག་འབོད་སྐུལ་གནང་སོང་། དེ་དུས་སྒང་ད་ང་ཚོ་དེ་དུས་གླ་ཆ་ཞེ་དྲག་ཆུང་ཆུང་རེད། རེད་དེ་ཡིན་ནའི་ཨ་ནི་མི་ཚོས་ད་དཔེ་མི་སྲིད་ཞལ་འདེབས་ཡག་པོ། ཨ་ནི་ངས་ད་ལྟ་དུས་པེ་ཤག་ཚད་དེ་ད་ལྟ་ཡག་པོ་ཞིག་དྲན་གྱི་འདུག་སྒོར་མོ་སྟོང་ཕྲག་56་དང་ད་ལྟ་འདི་བུ་ག་འགྲོ་མཁན་དེ་སྒང་ལ་ཡ་སྐབས་དེ་དུས་སྒང་ལ་ད་གང་པོར་ཤ་ཚར་སྐུ་ངོ་ཉི་བཟང་ལགས་དང་པ་དེ་དང་ཨ་ནི་བརྒྱ་དཔོན་གཞན་དག་ཅིག་བྱས་ལས་འགུལ་ཞིག་བྱས། ཁོང་ཚོ་ང་ཚོ་ཡང་ང་ཚོ་མི་བཞི་བུ་ག་བཏང་གནང་སོང་། དེ་དུས་སྒང་དེ་དང་ཕྱོགས་མཚུངས་ལག་པའི་ཆུ་ཚོད་4། མི་ཁ་ཤས་ཀྱིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་ང་ནི་སང་ཉིན་ནས་ཡིན་བོད་ལ་ཡང་དམག་རྒྱག་གར་འགྲོ་ཡ་རེད། ལག་པའི་ཆུ་ཚོད་ག་རེ་བྱེད་དགོས་རེད། ཆུ་ཚོད་ནས་བྱས་པ་ཅིག་མར་ཕུད་བྱས། ཨ་ནི་དཔལ་འབྱོར་ཐོག་ནས་དངོས་གནས་དེ་ནས་སྐབས་དེ་དུས་སྒང་ལ་ཡང་ཞབས་ཞུ་ཞེ་དྲག་ཡང་ཞུས་ཡོད་རེད། སྦག་ས་ཆོས་སྒར་ལ་ཡང་དེ་དུས་སྒང་ད་དེང་སང་རིང་དངུལ་རྩ་བྱས་ན་ས་ཡ་མང་པོ་ཡིན་གྱི་རེད། ངས་ཚོད་ཀྱང་ཐིག་མི་འདུག་དེ་ཆ་སོང་ངས་ཨ་ནི་བོད་མིའི་སློབ་ཕྲུག་ཆེད་དུ་Tibetan Children Fund ཟེར་དུས་སྒང་ང་ཚོ་དམག་སྒར་ཚུགས་ནས་ཟླ་བ་གཅིག་གཉིས་ཅིག་ཁ་ཤས་ཀྱི་རྗེས་ལ་ཡ་ཨ་ནི་ཟླ་བ་རེ་རེ་མི་རེ་རེ་སྒོར་མོ་གཉིས་གཉིས་གཉིས་བསྡུ་དགོས་རེད། བརྒྱ་ཤོག་ཁ་ཤས་ཀྱིས་དེ་ལས་མང་ཡང་བསྡུ་མཁན་ཡོད་རེད། ཨ་ནི་ཤེས་རིག་རང་གཞུང་ཤེས་རིག་ལས་ཁུངས་ལ་ཡ་རྟག་པར་ཕུལ་བྱས་ག་རེ་ཟེར་དགོས་རེད། དཔྱ་ཁྲལ་ལག་དེབ་ཨ་ནི་ག་རེ་ཟེར་དགོས་རེད། གཏན་མ་སྐྱེས་བར་དུ་ལ་ཡ་དམག་མི་ཡིན་མིན་ཟེར་ཡོད་མ་རེད། དམག་མི་རེ་རེ་ཟླ་བ་རེ་སྒོར་མོ་གཉིས་གཉིས། ད་དེང་སང་ཡིན་ན་སྒོར་མོ་200་300་གི་ཟླ་བ་རེ་བསྡུ་གི་ཡོད་ཀྱི་རེད། དེ་ཕུལ་གྱི་ཡོད་རེད། ཨ་ནི་དཔྱ་ཁྲལ་ལག་ཁྱེར་གཏན་འབེབས་བྱས་ནས་ཨ་ནི་དཔྱ་ཁྲལ་ལག་ཁྱེར་ཆ་བཞག་རྒྱུ་ནས་བརྒྱ་ཆ་ཨ་ནི་ཕལ་ཆེར་དེང་སང་ཕུལ་དང་ཕུལ་མེད་རེད། ཕལ་ཆེར་བརྒྱ་ཆ་ཕུལ་མཁན་ནང་ནས་མང་ཤོས་དེ་ཡིན་གྱི་རེད་བསམ་གྱི་དྲན་གྱི་འདུག་ཨ་ནི་དེ་ལ་ཕྱོགས་མཚུངས་ད་ཅིག་ལྟར་སོང་བས་སྐུའི་སྲུང་སྐྱོབ་ཐོག་ལ་ཡང་དཔེར་ན་སྤྱིར་བཏང་རྒྱ་གར་གཞུང་གི་དབུས་ས་གཉིས་ཀྱིས་ད་ལྟ་བར་དུ་འཐུས་ཤོར་གང་ཡང་བྱས་ཡོད་མ་རེད། ཡག་ཐག་ཆོད་ཡོད་རེད། ཡིན་ནའི་གལ་པོ་ཆེ་ནས་ནན་ཏན་ཨ་ནི་ཅིག་དུས་འཁོར་དབང་ཆེན་དང་དེ་འདྲའི་སྐབས་ལ་ཡང་མི་མང་འཛོམས་འདུས་མང་ས་ལ་ཡང་ཨ་ནི་རང་གཞུང་ལ་སོགས་པའི་བདེ་སྲུང་ལས་ཁུངས་ནས་དགོས་གལ་ག་དུས་བྱུང་བ་ཡིན་ནའི་སྣོན་པའི་ཞབས་ཕྱི་ཞུ་མཁན་དེ་འདྲ་བཏང་དང་བཏང་མུས་རེད། ཨ་ནི་ཆབ་སྲིད་ཀྱི་ཐོག་ནས་ཆ་བཞག་བྱས་ན་ད་དམག་སྒར་ནང་ལོགས་བསྡད་དུས་སྒང་ལ་ཡང་ག་གི་བྱས་པ་གང་མང་པོ་ཡོད་རེད། དེ་ངས་གསང་བ་དང་འབྲེལ་བ་ཡོད་ཙང་ཞུ་ཐུབ་ཀྱི་མི་འདུག་ ཨ་ནི་དཔེར་ན་ཆ་བཞག་ན་མར་ཡོང་ནས་ཨ་ནི་དཔའ་བོ་ཐུབ་བསྟན་དངོས་གྲུབ་དང་ཟུར་རེད། རྒྱབ་ཤོག་ངའི་རྒྱབ་ཤོག་ཡིན། དེ་མ་རྒྱབ་ཤོག་16་ང་ཚོ་བང་ལ་དེ་ཤི་ལས་མཉམ་པོ་ཡིན། ཨ་ནི་ཁོང་གིས་ད་ཅིག་རང་སྲོག་མི་ལུས་མེ་ལ་ཕུལ་ཡག་དང་གཅིག་དང་། ད་ག་ནང་བཞིན་གྱི་འཇམ་མགོན་ཟླ་བ་ཚེ་རིང་ཁོང་ཚོ་ཟས་བཅད་ངོ་རྒོལ་ནང་ལ་ཐེངས་གཉིས་གསུམ་བྱས་བྱས་གང་བྱས་ཟས་བཅད་ངོ་རྒོལ་ག་དུས་བྱས་པ་ཡིན་ནའི་བསྟན་པ་ཆབ་སྲིད་དོན་དག་ལ་ཡང་ང་ཚོ་དང་ཚུལ་མེད་པ་ཕལ་ཆེར་ཅི་ཡང་ཡོད་མ་རེད་བསམ་གྱི་དེ་འདྲ་ཞུ་ཡ་ཡིན། ཟླ་བ་ལགས་ངས་ད་ལྟ་བཀའ་འདྲི་ཞུ་ཡའི་མཐའ་མ་དེ་ལ་ཡ་རྒྱ་གར་གཞུང་ངོས་ནས་ད་དེ་སྔ་16་དམག་མི་ཟེར་ནའི་རེད། ད་ལྟ་དང་ལོ་དམག་སྒར་གྱི་བོད་དམག་དེ་ཚོའི་གི་གནད་དོན་དེ་གཅིག་སྔོན་མ་ནས་གསང་བ་གནང་གི་ཡོད་རེད། ཕྱིས་སུ་ད་ལྟ་འཕགས་བོད་གཉིས་ཀྱི་ས་མཚམས་ལ་ཉི་མ་བསྟན་འཛིན་ལགས་ཅིག་འདས་གྲོངས་སུ་གྱུར་ཡས་ཀྱི་གནས་སྟངས་ཆགས་དུས་ཨ་ནི་རྒྱ་གར་གྱི་སྤྱི་ཚོགས་དྲ་ལམ་རེ་མང་པོ་ཅིག་ནང་ལ་ད་16་དམག་མིའི་གནས་སྟངས་དེ་དངོས་སུ་ཡོངས་གྲགས་ཆགས་ཡོད་རེད། ད་ལྟ་ཟླ་བ་ལགས་ངོས་ནས་ད་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ་ཅིག་བོད་པའི་དམག་མི་དེ་ཚོས་ཀྱིས་རྒྱ་གར་གྱི་མཐའ་མཚམས་སྲུང་སྐྱོབ་རེད། ད་ག་ནང་བཞིན་རྒྱ་གར་གྱི་བདེ་འཇགས་ཐད་ལ་ཡང་ཞབས་འདེགས་སྒྲུབ་ཀྱི་ཡོད་པ་འདིའི་སྐོར་ལ་ཅིག་མཁྱེན་རྟོགས་ཡོང་ཡས་དེ་ག་ཚོད་གལ་ཆེན་པོ་གཟིགས་ཀྱི་ཡོད་ན། རེད། ད་དེ་རྩ་བའི་དེ་དམག་མི་ཟེར་དེ་ག་དུས་ཡིན་ནའི་གསང་བ་རེད་ཀྱི་རེད། ང་ཚོ་ཚང་མ་ཡང་དམག་མི་ལས་ག་རེ་ཡིན་ནའི་གསང་བ་རེད། ཡིན་ནའི་ཨ་ནི་དེ་ཕྱི་དྲགས་ཁྱོན་ནས་ཡོད་མ་རེད། ང་ཚོ་རྒྱ་གར་གཞུང་གི་ད་ལྟའི་ད་ཁྱེད་རང་གསུངས་པ་ནང་བཞིན་གྱི་ད་ལྟའི་དཔའ་བོ་ཉི་མ་བསྟན་འཛིན་ལགས་མ་རེད། ཁོང་གི་སྐུ་སྲོག་མ་ལུས་མ་ག་ས་རྡོག་པོ་བྱུང་བ་རེད་པ། དེའི་རྗེས་ལ་ང་ཚོ་གསང་བ་བྱས་ཏེ་ཕྱི་དྲགས་པ་འདྲ་ཡོད་མ་རེད། དེ་ནས་བཟུང་སྟེ་ནས་ཕྱི་དྲགས་འདྲ་ཡོད་རེད། དུས་ད་ལྟ་ཡིན་ནའི་ཅིག་ག་སོང་བས་ད་ཕལ་ཆེར་ངས་གསལ་པོ་དུ་ཞུ་ཐུབ་མི་འདུག་ང་མར་སླེབས་ནས་ད་ལོ་30་ཙམ་འགྲོ་ཐུབ་པ་རེད་པ། ཨ་ནི་ཡིན་ནའི་ཡི་གེ་ལ་དྭགས་ནས་དེ་གའི་ཨ་སམ་བར་དུ་ང་ཚོ་བོད་པའི་དམག་མི་ཕལ་ཆེར་ཡོད་ཡོད་པ་ཞིག་ཡིན་གྱི་རེད་བསམ་གྱི་འདུག་བྱས་ཙང་ང་ཚོ་རྒྱ་གར་གཞུང་ད་ཕལ་ཆེར་ང་ཚོ་སོ་སོའི་རྒྱལ་ཁབ་དང་ཅིག་གི་དོན་དག་ལ་ག་གི་བྱེད་ཐུབ་ཡོད་མ་རེད། ཡིན་ནའི་ང་རང་ཚོ་ལ་ཤིན་ཏུ་ནས་བཀའ་དྲིན་ཆེ་བའི་རྒྱ་གར་གཞུང་མང་གཉིས་དང་ཨ་ནི་ང་རང་ཚོ་ཕ་ཡུལ་གཉིས་པ་རྒྱ་གར་ད་ཕ་ཡུལ་གཉིས་པ་རེད། དེའི་སྲུང་སྐྱོབ་ཆེད་དུ་ཡང་ང་ཚོའི་16་དམག་མི་གི་ཞབས་འདེགས་དང་ལྡན་མི་ཉུང་བ་ཞིག་ཞུས་ཡོད་རེད་བསམ་དྲན་གྱི་འདུག་ང་གི་བག་སོང་། ལགས་སོ། ཟླ་བ་ལགས་ད་དུས་ཚོད་རྐྱེན་པས་ང་ཚོའི་བཀའ་འདྲི་ད་ག་མཚམས་བཞག་གི་ཡིན། ཟླ་བ་ལགས་ནས་དེ་བཀའ་འདྲི་དང་ལེན་གནང་བ་ཐུགས་རྗེ་གནང་། ལགས་སོ། ཨ་ནི་གོ་སྐབས་གནང་བ་ཐུགས་རྗེ་གནང་། ད་ཞེ་པོ་ཅིག་ང་མི་ལོ་དེ་རྒན་དང་ཚོ་གང་ཧོ་ཧོ་དྲན་གྱི་མི་འདུག་ཨ་ནི་ད་གང་དྲན་པ་རབ་ཅིག་ཞུ་གི་ཡིན། འོ་ཐུགས་རྗེ་གནང་གོ་སྐབས་གནང་བ།